ཤེས་ཀྱི་ཡོད། སྐུ་ངོ་ཅིང་ལགས་ཀྱི་སྲས་མོར་སྨན་བཅོས་བྱས་པའི་ཉིན་མོ་དེ་ནས་བྱས་ཁྱེད་རང་དང་སྨན་པ་ཁོང་འཁོན་འགྲས་བྱུང་ཤག་མི་དེས་ཁྱེད་ཚོ་བླ་མའི་གི་ལྟོ་ཕོགས་ཕོག་གི་ན་ཨ་ཡོད། ཡུམ་ཆེན་སྐུ་ཞབས་ཞུ་རྒྱུ། ཁོས་ང་ཚོའི་ལྟོ་ཕོགས་ཕོག་པ་ཞེས་པ་མེད། ཆིན་གོང་མ་ལུགས་སྲོལ་འདི་འདྲའི་རྩ་བ་ནས་མེད་པ། ཁོས་བཙུན་མོ་ཀྲེན་ལགས་ཀྱི་སྙུང་གཞི་བཅོས་ཙང་བྱ་དགའ་གསོལ་རས་འདི་གནང་དགོས་ངེས་རེད། ཡིན་ནའི་སྐུ་བསྟོད་གསོལ་པ་ད་རྒྱག་ཐུབ་ཡ་ཨ་ཡོད་ན། གལ་སྲིད་འདི་འདྲས་གནང་པ་ཡིན་ན། ང་ཚོས་ཡུམ་ཆེན་སྐུ་ཞབས་ལ་ང་ཚོ་ཚང་མ་ཕོ་བྲང་ནས་ཕྱིར་ལོག་བཏང་བྱས་སོ་སོའི་ལུང་པར་སྨན་བཅོས་བྱེད་རུ་བཅུག་རོགས་གནང་། ཡུམ་ཆེན་སྐུ་ཞབས། བློན་པོ་ངས་ཁྱེད་རང་ལ་ཚེ་གང་ཞབས་ཕྱི་ཞུས་པ་ཡིན། བཙུན་མོའི་སྙུང་གཞི་ཆུང་ཆུང་བཅོས་པ་སྟོད་གོས་སེར་པོ་གནང་བ་གོ་མྱོང་མེད། གོང་མ་མཆོག་གིས། གོང་མ་མཆོག་གོང་མ་མཆོག་གོང་མས་ཨམ་ཆི་དེ་སྟོད་གོས་སེར་པོ་གནང་ཡ། ཆུང་མ་གཅིག་ཆེད་དུ་མ་རེད་པས། དེ་འདྲའི་ནི་ཐལ་དྲགས་ཐག་ཆོད་པ་རེད། ཏིས། ཁྱེད་རང་ཚོ་ངང་ངང་ཤོར་ཤོར་མ་གནང་དང་། སྐུ་ལྕམ་ལི་ལགས། ང་ཡོད། ངས་ཟེར་གྱིས་ལབ་བྱས་ཁོ་རང་ཚང་མ་རེ་སྤྲོད་དང་། ལགས། འདི་དངོས་གནས་གོང་མའི་སྟོད་གོས་རེད་པས། འདི་དངོས་གནས་རེད་པས། དེ་རྫུན་མ་ཡོང་སྲིད་རེད་ཨ། དངོས་གནས། ད་བར་འདི་གསེར་སྐུད་ཀྱིས་འཐག་མེད་འགྲོ་ཨ། གསེར་སྐུད་རང་གིས་འཐག་པ་རེད། རེད་པས། ངས་ཁྱེད་རང་ཚོ་བཤད་ཨོ། ཕོ་བྲང་ནང་ལ་ད་དུང་གསེར་གྱིས་བཟོས་པའི་རྒྱལ་སྒོ་འདུག་ཆེ་ལ་ནི་འདི་ག་ཙི་ཅི་རེད། ཨོ། ཅོ་ཏོ་ཕུ། ངས་ལག་པ་འཆང་ན་ཡོང་གི་རེད། ཨོ་ཙི། གོང་མའི་སྐུ་སྟོད་ས་འདྲ་ས་མི་འདུག་ཨ། ཁྱེད་རང་ཚོ་ལག་པ་ཆོངས་དང་དངོས་གནས་ཞེ་པོ་འདུག་མ་ཟ་མ་ཟ། ང་ཨི་ཙི་ཀུ་ལུ་ཟ་གི་ཡིན་ཆེ། མ་ཟ་ཨ་ཆེ། མ་ཟ། ང་ཨི་ཙི་ཀུ་ལུ་ཟ་གི་ཡིན་ཆེ། ཨ་ཆེ། མ་ཟ་ཨ་ཆེ། སྨན་པ་ཞི་ལགས། སྨན་པ་ཞི་ལགས། ང་དེ་ཁྱེད་རང་རྩར་བཀྲ་ཤིས་བདེ་ལེགས་ཞུ་བར་བཅར་བ་ཡིན་ད། བཀྲ་ཤིས་བདེ་ལེགས། ང་བཀྲ་ཤིས་བདེ་ལེགས་ཞུ་དགོས་ཡག་ཡོད་རེད། འདི་མ་ཤི་ད། འདི་མ་ཤི་ད། འོ་ཙི། ཁྱེད་རང་གསུང་སྟངས་ལ། གོང་མ་མཆོག་གིས་ཁྱེད་རང་ལ་ཡང་སྟོད་གོས་གནང་བ་དེ་སྐད་གྲགས་ཞེ་པོ་ཞིག་འདུག་བྱས་ཙང་ངས་ཆེད་མངགས་ཁྱེད་རང་ལ་བཀྲ་ཤིས་བདེ་ལེགས་ཞུ་བར་བཅར་བ་ཡིན། བཀྲ་ཤིས་བདེ་ལེགས། ང་སོ་སོ་ཆ་མེད་ཆེན་མོ་དེ་ལས་འགྲོ་རོགས་བྱེད། ཨ་ལེ་སྒུག་ད། ཨ་ལེ་སྒུག་ཨ་ལེ་སྒུག་ད། ཨ་ལེ་སྒུག་ཤིག་དེ་རིང་ང་དེ་ཡ་ང་གཅིག་པོ་མེད་ད། ཚང་ཀྲོའུ་གྲོང་གི་སྡེ་དཔོན་དང་རྫོང་དཔོན་ཚང་མ་དེར་ཕེབས་ཡོད། ད་ལྟ་ཁོ་རང་ཚོ་ཕྱི་ལ་ཁྱེད་རང་ཕེབས་སྒུག་ཞུ་ཤག་བྱས་ཙང་ཁོ་རང་ཚོ་ཚང་མ་གོང་མའི་གནང་བའི་སྐུ་སྟོད་དེ་མཇལ་དགོས་ཡོད་གསུང་གི། ག་རེ། ཨ་ཙི། འདི་ཏེ་ཧྥུ་མ་རེད་པས། ཉིན་ཤས་མ་མཐོང་བར་འགྱུར་ལྡོག་ཞེ་པོ་ཕྱིན་རྗེས་ངོ་ཤེས་ཚད་ཆགས་འདུག་ག་མི་ཚང་མས་ད་ག་ཟེར་གི། གཙོ་བོ་སྐུ་སྟོད་འདི་ལས་སླ་མ་རེད་ད། འདི་ཨེ། འདི་འོ་ན། འདི་གོང་མའི་སྟོད་གོས་སེར་པོ་རེད་ད། གོ་ཐོས་ལ་གོང་མ་ཆེན་མོས་རང་རྒན་ལགས་ལ་སྟོད་གོས་སེར་པོ་ཞིག་གནང་བ་རེད་ཟེར། ད་བྱེད་དུས་རང་ག་ཐབས་ཅིག་བྱེད་འདུག་ག་ཁྱེད་རང་བཀའ་མོལ་དེ་འདྲས་མ་གསུང་གོ། ཨ་ལས། རྒན་ལགས་ཀྱིས་གྱོན་ན་འགྲིག་པ་ཞིག་ད། ངས་གོན་ན་ཐབས་ཅིག་ཆགས་པ་རེད་པས། ངས་ཤེས་ཀྱི་ཡོད། ཁྱེད་རང་དང་རྒན་ལགས་བརྩེ་པོ་ཡོད་ནས་ཆོག་ཤེས་དེ་འདྲས་གནང་དགོས་ཨ་ཡོད། བཀྲིས། ཁ་མང་པོ་བཤད་མི་དགོས། ངས་རང་དྲིས་གོ། ཨ་ཅག་ལགས་ཀྱིས་རང་ལ་དངུལ་ག་ཚད་སྤྲད་བྱུང་། དེའི་ཁ་ལག་ཞིམ་རེ་ཞིམ་ཚད་ཟས་རྗེས། དུས་རྒྱུན་རང་རྒན་ལགས་ཀྱིས་ལྟོ་ཐུན་གཅིག་ཟས་པ་ལས་དངུལ་ད་ག་ནས་ཐབས་ཤེས་གཏང་གི་རེད། ཧེ། ཁྱེད་རང་སྤྱན་ཆེ་ས་བཏང་བྱས་ཟེར་ཡ། ང་སྟོད་གོས་སེར་པོ་གོན་བྱས་སླེབས་ཡོད་ད། སྟོད་གོས་སེར་པོས་ག་རེ་ཕན་གི་རེད། ཁ་ལག་ཟས་ནི་མེད་པ་རིན་པ་སྤྲད་དགོས་བྱུང་། ངས་སྟོད་གོས་སེར་པོ་གོན་ན་གནམ་བསྐོས་གོང་མའི་ཐོབ་ཆ་ཡོད་ད། ཁྱེད་རང་གིས་ངའི་ལག་པ་ནས་དངུལ་ལེན་ཕོད་པ་འདུག་གས། ཆིང་རྒྱལ་རབས་ཀྱི་རྩ་ཁྲིམས་ག་གེ་གང་བྲིས་འདུག་རང་གིས་ང་མིག་ཞིག་བསྟན་དང་། ང་། ཁྱེད་རང་། ག་རེ་ང་ཟིག་རེད། རང་གིས་གོང་མའི་སྟོད་གོས་སེར་པོ་གོན་བྱས་ག་འདྲས་བཟོས་འདུག་དངུལ་མ་སྤྲད་ནས་ཡོང་ང་། ཕར་ལོག་བྱས་ཡག་པོ་བྱས་རྒན་ལགས་ལ་དགོངས་དག་ཐུགས་བདེ་ཞུ་གི་ཡོད། ཤི་མ་གཏོགས། ཁ་ལག་རིན་པ་སྤྲད་དགོས་ཡོད། བཀྲ་ཤིས་བདེ་ལེགས། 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 ཨ་འདི་ཞིག་ལ་ཁྱེད་རང་སྔོན་མ་དང་འདྲ་ས་མི་འདུག་ག་དེ་ལས་སྡེ་དཔོན་སྐུ་ཞབས་ཁྱེད་རང་གིས་དེ་སྔོན་ང་བཙོན་པ་ནང་བཞིན་རྒྱལ་སར་བསྐྱལ་བ་ཐུགས་རྗེ་གནང་ཞུ་གི་ཡིན་ད། ཞལ་ཤོག་ལ་ཞལ་ཤོག་གནང་གི་འདུག་ག་རེད་རེད། ཡིན་ནའི་ཁྱེད་རང་གིས་ང་ཐུགས་རྗེ་གསུང་དགོས་ཡོད། སྔོན་མ་ངས་ འཇམ་རྩུབ་གང་དྲག་བྱས། རྒྱལ་སར་གདན་འདྲེན་མ་ཞུས་པ་ཡིན་ན་ད་ལྟའི་སྐྱིད་པོ་འདི་འདྲས་ག་པར་ཡོང་གི་རེད་ལ། རེད། ཨ་རེད་རེད་རེད། རེད་རེད་རེད། འདི་མ་རེད་རེད། ཨ་རེད། ཁྱེད་རང་གིས་ང་ཡག་པོ་གནང་བ་དེ་ཚོ་ངས་ངེས་བསྡད་ཡོད། ག་འདྲས་འདུག་ངས་ཁྱེད་རང་ལ་ཨུ་ཚུགས་རྒྱབ་ཡ་འགྲིག་འདུག་ག་ཁྱེད་རང་གིས་སྲས་མོའི་སྙུང་གཞི་བཅོས་ཐུབ་པས་མ་ཚད་བཙུན་མོའི་སྙུང་གཞི་བཅོས་ཐུབ་ཤག་ང་ཚོ་ཚང་ཀྲོའུ་ལ་བསྡད་ནས་ཁྱེད་རང་གི་གནས་ཚུལ་ཚང་མ་གོ་གི་འདུག་ག་ཚང་ཀྲོའུ་མང་ཚོགས་ཀྱིས་དཔོན་པོ་གཅིག་གི་ངོས་ནས་དངོས་གནས་སྤོབས་པ་སྐྱེ་གི། རེད་རེད་རེད། ཨ་རེད། ངས་བཀའ་ཕབ་ཚར། ཚང་ཀྲོའུ་གི་ལོ་རྒྱུས་དེབ་དེའི་ནང་ལ་ཞི་ལའི་ལ་དང་འཛུམ་སྐྱིད་སྨན་ཁང་བྲིས་དགོས་ཡོད། ལགས་རེད་ལགས་རེད། དེབ་དེའི་ནང་ལ་བཀོད་དགོས་འདུག་གོ། ངས་ད་ལྟ་རང་ད་ག་བཞག་པ་ཡིན། ག་པར་ཕྱིན་པ་ཡིན་ན། ཚང་ཀྲོའུ་གི་ལོ་རྒྱུས་དེབ་དེའི་ཐོག་མཚན་སྙན་དེ་འདྲས་ཐོབ་མཁན་ཁྱེད་རང་དང་པོ་རེད་ད། རེད་རེད་རེད། ཡིན་དེ་ཡིན། རེད་རེད་རེད། གོང་མ་མཆོག་གིས་སྐུ་བསྟོད་གསལ་པོ་ཅིག་གནང་བ་ལྷན་རྒྱས། བརྗེད་ཡག་གང་ཡང་ཡོད་མ་རེད། གང་ཡང་ཡོད་མ་རེད། ཨ་ཙི། ཨ་ཙི། གོང་མའི་སྐུ་ནས་ཕེབས་པའི་སྟོད་གོས་ཡིན་ན། དེ་བས་གུས་ཕྱག་ཞུ་དགོས་བྱུང་། རེད་རེད། ཡིན་གཅིག་གུས་ཕྱག་ཞུ་དགོས་རེད། ཡིན་གཅིག་གུས་ཕྱག་ཞུ་དགོས་རེད་ད། གུས་ཕྱག་ཞུ་དགོས་རེད། རེད་རེད་རེད། རེད་རེད་རེད། ལགས། སྐུ་ངོ་ལྷན་རྒྱས་ཏོག་ཙམ་བཞུགས་ཨ། ངས་གྲ་སྒྲིག་ཞུ་ག་ཕྱིན། ཏོག་ཙམ་བཞུགས་ཨ། དེ། ཨ་ཙི། ཨ་ཙི། ལྕམ་སྐུ་ཞབས་མགྱོགས་པོ་འཚོལ་གནང་དང་། མ་བྱུང་། རྙེད་བྱུང་ངས་ལགས། ད་ལྟ་འཚོལ་བའི་སྒང་ལ་ཡིན། ཨ་ཙི། མགྱོགས་པོ་འཚོལ་གནང་དང་། ད་བོད་ག་པར་ཕྱིན་མིན་མཐོང་ས་བསྡད་མི་འདུག་ག་པར་ཕྱིན་སོང་ཨ། ཞོགས་ཀས་སྔ་མོ་ནས་འཁྱམ་ག་ཕྱིན་རྗེས་མཐོང་ཡ་བསྡད་མི་འདུག་ཨ་ཙི། ད་ཡིན་ན། ཨ་ཙི། ཚང་ཀྲོའུ་གི་སྡེ་དཔོན་དང་རྫོང་དཔོན་གྱིས་ས་ཐག་རིང་པོ་ནས་ཡོང་རྗེས། སྟོད་གོས་སེར་པོ་ཅིག་ལ་ལྟ་ཡག་ག་རེ་ཡོད་རེད། ང་ནི་ད། མི་ཚོས་གོང་མས་ཁྱེད་རང་རྣམས་ཧ་གོ་རྗེས། ཆེད་མངགས་མཇལ་ག་ཡོང་བ་རེད། ཁྱེད་རང་གིས་ཐབས་ཤེས་ཤིག་བཏང་གནང་དང་། ངས་དེ་ཐབས་ཤེས་བཏང་མི་འདུག་གས། ཨ་ཙི་ད། འདི་ག་རེད། འདི་ཏའོ་ཧྥུ་ཆུང་དུས་མཆོད་རྟེན་རེད། གཟིགས་ཡག་ག་རེ་འདུག་ཆབ་གདང་དེ་མིན་པས་ད་དུང་ཚོས་གཞི་སེར་པོ་བྱས་འདུག་གས། ཨ་ཙི། ད་ཤེས་རྒྱུ་རེད། དེ་ཡོང་གི་རེད་པས། ཐབས་ཤེས་མི་འདུག་ཨ་ལེ། རས་ཅིག་བཏུམས་བྱས་ཁོང་ཚོས་མ་མཐོང་བྱེད་རྒྱུ་རེད། སྐུ་ངོ་ལི་ལགས། རྒྱུན་རིང་པོ་ཞིག་ཕེབས་མི་བྱུང་ང་། མ་གཡོག་སྐུ་ངོ་ཡར་འབུམ་གདན་འདྲེན་ཞུས་ན། ད་དེ་ཤི་རང་ཚོ་ཧ་ཅང་ང་ལོས་ད་བྱས། གོང་མ་མཆོག་སྐུ་མདུན་སྐུ་བྱ་དགོས། ཡ། ཁྱེད་རང་ཚོ་མ་ཡིན་ག་ཡོད་རེད། ང་ལོས་ད་བྱས། རྒྱུ། སྐུ་ངོ་ལྷན་རྒྱས་ཡར་ཕེབས་དང་། ཡར་ཕེབས་དང་། གོང་མ་མཆོག་སྐུ་ཚེ་ཁྲི་ལོ་བརྟན་པར་ཤོག་ཁྲི་ལོ་ནས་ཁྲི་ལོ་བརྟན་པར་ཤོག་ཀྲང་ཏའོ་ཧྥུ། ངས་ཁྱེད་རང་དྲིས་ཡོང་། སྟོད་གོས་སེར་པོ་དེ་ཁྱེད་རང་ག་ནས་བརྐུས་ཡོང་པ། བརྐུས་ལ། ཁྱེད་རང་བཀའ་འདྲི་གནང་ག་དེ། སྟོད་གོས་སེར་པོ་དེ་གོང་མ་སྐུ་ངོ་མས་གསོལ་རས་གནང་བྱུང་། རང་ལ་གནང་བྱུང་ཨེ། ཡིན་དགོས་བྱུང་། ང་མ་གནང་ངས་གོན་གྱི་རེད་པས། རང་སྨན་ཁང་གི་ལག་གཡོག་ཅིག་ལ། སྟོད་གོས་སེར་པོ་རག་ཡག་གི་བྱས་རྗེས་ག་རེ་བཞག་ཡོད། མ་ཡིན་ཡིན་མདོག་དང་གཟུགས་མེད་གྲིབ་བཟོ་བྱས་པ་གསལ་པོ་རེད། མི་ཤོག་མར་ཁྲིད་བྱས་ཁོ་ཁྲིམས་རྒྱུག་20་ཐམ་པ་ཞུས། ཨ་ལས་ཞུ་དང་། ཨ་ལས་ཞུ་དང་། ངས་ངོས་ལེན་ཞུས་ན་འགྲིག་གི་མ་རེད་པས། སྟོད་གོས་སེར་པོ་དེ་དངོས་གནས་གོང་མས་གནང་བྱུང་། ཡིན་ནའི་ང་གནང་ཡོད་མ་རེད། ངའི་རྒན་ལགས་ལ་གནང་སོང་། ག་རེ། ད་ཡིན་ན་དཔེ་བསགས་སོང་། ཏའོ་ཧྥུ་མགོ་ཐོན་ལོང་མེད་པར་རྨེག་མེད་གཟིམས་སོང་། ཏའོ་ཧྥུ་འཛིན་བཟུང་བྱས་སོང་ལ། ག་རེ་ཡིན་ན། འདི་ངས་གསལ་པོ་ཤེས་མ་སོང་། ཕལ་ཆེར་སྟོད་གོས་སེར་པོ་དེའི་དོན་དག་མིན་འགྲོ། སྟོད་གོས་སེར་པོ། ཁྱེད་རང་གིས་ངའི་རྒན་ལགས་རྒྱུས་ཡོད་པས། སྨན་པ་སྐད་གྲགས་ཅན་རེད། བྱས་ན་རྒྱལ་སའི་འཛུམ་སྐྱིད་སྨན་ཁང་ཐུགས་རྒྱུས་ཡོད་པས། སྨན་ཁང་དེ་ང་ཚོའི་ནང་གི་རེད། ངའི་རྒན་ལགས་དང་སྐུ་ངོ་ཅིན་ལགས་གྲོགས་པོ་ཉེ་ཆེན་སོང་ཙང་། སྐུ་ངོ་ཆེན་མོས་བཙུན་མོའི་སྨན་བཅོས་ཞུ་ཡག་འོས་སྦྱོར་གནང་སོང་། ངའི་རྒན་ལགས་ཕེབས་ནས་སྨན་ཐུན་གཅིག་མ་བཏང་བར། ཞལ་ལག་ཐེངས་ཁ་ཤས་ཕུལ་རྗེས་བཙུན་མོའི་སྙུང་གཞི་སངས་དྲག་ཕྱིན་ཤག་གོང་མ་མཆོག་ཐུགས་སེམས་སྤྲོ་པོ་བྱུང་རྗེས། ཨ་ནི་སྟོད་གོས་སེར་པོ་གསོལ་རས་གནང་བ་རེད། ཁྱེད་རའི་རྒན་ལགས་ལ་གསོལ་རས་གནང་བ་ཡིན་ན། ཁྱེད་རའི་ལུས་ལ་གོན་ཡག་ག་རེ། འདི། འདི། ངས་ལྐོག་ལ་གོན་བྱས་ཐོན་ཡོང་བ་ཡིན། མི་ཤོག་མི་བཏང་བྱས་ཁོའི་དགེ་རྒན་འཚོལ་ཤོག་ཁྲིམས་དཔོན་ནས་གདུང་བཞི་ར་སྤྲོད་བྱས་ནས་བདེན་རྫུན་གསལ་པོ་བཟོ་གི་ཡིན། ཏཱ་ཧྥུ་མགོ་ཐོན་ལོང་མེད་པ་ལམ་སང་སྨན་མི་ཟིན་སོང་། ཙི། ཞུས་ཙང་ཀོ་སྟོད་སེར་པོ་དེ་མ་རྙེད་ཡ་ད་བྱེད་དུས་འདི་འདྲས་ཡིན་པ་རེད། ཞི་ལ་ལོ། རང་ང་ཚོ་མཉམ་དུ་གཅིག་འགྲོ་ད། འདི་ག་འདྲས་བྱས་པ་རེད། ངས་ག་རེ་བྱས་སོང་། ཡ་ཡ་ཡ། ཁོང་སུ་ཡིན་མིན་ཤེས་ཀྱི་ཡོད་པས་ཟིན་དགོས་ཡ་རྒྱུ་མཚན་ག་རེ་རེད། རྒྱུ་མཚན་ག་རེ། ཁོས་སྟོད་གོས་སེར་པོ་བརྐུས་པའི་གྱོད་གཞི་དེ་ད་ལྟ་ཁྲིམས་གཅོད་བྱས་པའི་སྒང་རེད། ང་ཚོ་མཉམ་དུ་འགྲོ། ཁོས་པས། སུས་བརྐུས་ཤག་ཀོ་སྟོད་སེར་པོ་དེ་གོང་མ་མཆོག་གིས་གསོལ་རས་གནང་བྱུང་། ད་ལྟ་སྒང་ལ་བཞག་རྗེས་གུས་ཕྱག་ཕུལ་མི་འདུག་གས། སྒང་ལ་བཞག་བཞག་ཡོད། ང་ཚོ་ཆེད་མངགས་ཚང་གྲོང་ནས་མཇལ་ཁ་ཞུ་བར་བཅར་བ་ཡིན། རེད་རེད་རེད། ཆེད་མངགས་མཇལ་ཁ་ཞུ་བར་བཅར་བ་ཡིན་ད། ཁྱེད་རང་ཚང་མ་ཞི་ལི་ལགས་ཀྱིས་མགོ་སྐོར་བཏང་ཤག་ཁྱེད་རང་ཚོ་ཡག་པོ་བྱས་གཟིགས་དང་། འདི་སྟོད་གོས་སེར་པོ་རེད་པས། ཧེ། སྟོད་གོས་སེར་པོ་འདི་འདྲས་ཡོད་རེད་པས། འདི་སྤུ་གུ་ཆུང་ཆུང་གི་ཆབ་གདན་རེད། ཞི་ལི་ལགས། ཁྱོད་རང་དངོས་གནས་བློ་ཁོག་ཆེ་ཚད་བྱུང་ང་། ད་ཁྱོད་རས་རྙོག་དྲ་བཟོས། ཁྱོད་རས་ང་ཚོའི་རྫོང་དཔོན་དང་སྡེ་དཔོན་ལ་མགོ་སྐོར་བཏང་བས་མ་ཚད་སྤུ་གུ་མཆོད་རྟེན་སྟོད་གོས་སེར་པོ་ཡིན་ཟེར་ག་བྱས། ད་ཁྱོད་སྲོག་ཐུག་པའི་ཉེས་པ་བསགས་ཤག་ཚང་མ་བཟོ་མཁན་ཁྱེད་རང་ཡིན། ཁྲིད་རྒྱུགས། ལོས། ཡ་ཙི། ཡ། ཁྱེད་རང་ཚོ་འདི་ག་རེ་གནང་གི་ཡོད། གནང་དགོས་རེད། ནག་པ་པ། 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 བྲོ་བ་འདི་འདྲ་བྱས་ང་ཚོ་ཡ་ག་རེ་བྱས་སོང་། མ་ལུང་ལགས། ཁྱེད་རང་ཞི་གནས་ཕེབས་བཅུག་ཁྱེད་རང་གཉིས་འདི་འདྲས་ཨེམ་ཆི་ལགས་ག་ཡོད། བྱས་ན་ག་ཡོང་། སྟོད་གོས་སེར་པོ་མ་རྙེད་བྱས་ཨ་ནི་རྙོག་དྲ་བཟོས་སོང་། དངངས་སྐྲག་མ་གནང་། དངངས་སྐྲག་མ་གནང་ད། ག་ལེ་གསུངས་དང་། ཚང་མ་བཟོ་མཁན་ཏཱ་ཧྥུ་ཡིས་གོང་མའི་སྟོད་གོས་གོན་བྱས་ག་ས་ག་ལ་འཁྱམ། ཟ་རྒྱག་འཐུང་རྒྱག་བྱས་པས་མ་ཚད་ད་དུང་ག་ས་ག་ལ་ངོམ་སོ་བརྒྱབ་དུས་སྨན་མིས་མཐོང་བྱས་ཟིན་ཤག་ཚ་བོ་ཕྲུ་གུ་དེ་བས་དྲག་ལ། ང་ཚོའི་ནང་སྟོད་གོས་སེར་པོ་མཇལ་ཁ་ཕེབས་བཅུག་སྟོན་ཡག་མེད་ཙང་ནག་པ་པས་ཏཱ་ཧྥུ་སྤུ་གུའི་སྐབས་ཀྱི་མཆོད་རྟེན་བཏོན་བྱས་ཡིན་མདོག་གནང་སོང་། ཨ་ནི་གཞུག་གུ། གཞུག་གུ་ག་ཡིན་འདི་ཡིན་མེད་པར་ཁོ་གཉིས་གཉིས་ཀ་ཁྲིད་ཕྱིན་སོང་། གནས་ཚུལ་དེ་འདྲ་ཡིན་པ་རེད། འདི་ཡང་གོ་བ་དང་པོ་ཡིན་ད། སྐུ་ངོ་ལུང་ལགས། ང་ཚོ་ཟ་མ་བུད་མེད་ལྷག་བྱས་ཐབས་ཤེས་རྩ་བ་ནས་མི་འདུག་ཁྱེད་རང་གིས་ཐབས་ཤེས་ཤིག་གནང་བྱས་ཁོ་གཉིས་སྐྱོབ་རོགས་གནང་དང་། གནས་ཚུལ་འདི་ཆེན་པོ་མ་རེད་ཟེར་ནས་ཡང་ཉེན་ཁ་ཆེན་པོ་རེད། ད་ཁྲིམས་ཐག་ག་འདྲ་བཅད་མེད་ལྟ་རྒྱུ་རེད། སྐུ་ངོ་ལུང་ལགས། ཐུགས་རྗེས་གཟིགས། ཁོ་གཉིས་སྐྱོབ་རོགས་གནང་། ད་དུང་སྟོད་གོས་སེར་པོ་འདི་གཞུང་བཞེས་མ་ཐེབས་གནང་རོགས་གནང་། ཐུགས་ཁྲལ་མ་གནང་། ངས་ཕར་ལོག་རྗེས་སྐུ་ངོ་དང་ཐབས་ཤེས་བཏང་ཆོག་ཁྲིམས་ར་ཚོགས། གཟིགས་མོ་ཆེ། ཨ་ཙི། རྒན་ལགས། ཁོང་སྐུ་ངོ་ལུང་ལགས་མ་རེད་པས། ཁྲིམས་རའི་ཐོག་ལ་འདུ་ཚོགས་ཟིང་པོ་ཆེ་ཞིང་སྐུ་ངོ་ལུང་ལགས་ཀྱིས་ཞབས་འདྲེན་ཞུས་རྗེས། སྐུ་ངོ་ལུང་ལགས། བྱས་ན་དཔོན་ཆུང་ནས་དྲི་ཞིབ་བྱེད་ཀྱི་ཡིན་ད། སྐུ་ངོ་གིས་གནང་རོགས། འོག་གི་ཉེས་ཅན་པ། མིང་ལ་ག་རེ་ཟེར་གྱི་ཡོད། ཨ་ཙི། བསྟན་བཤིག་ལགས། ཁ་སང་རང་ལ་ལབ་མ་བཅུག་པས། ད་དུང་དྲི་གི་ཡ། མངའ་འབངས་ཞི་ལའི་ལགས། འདི་ངའི་དགེ་ཕྲུག་ཀྲང་ཏེ་ཧྥུ་རེད། གལ་སྲིད་སྐུ་ངོ་ཐུགས་ཡིད་མ་ཆེས་ན་ཁྱེད་རང་འཁྲིས་ལ་བཞུགས་པའི་སྐུ་ངོ་ལུང་ལགས་ལ་བཀའ་འདྲི་གནང་རོགས། ཞུས་ཙང་། ཕོ་ཁྱོ་ག་ཟེར་ན་རི་དང་གཏུག་ན་རྒྱ་མཚོ་བཅུག་ཉེན་ཡིན། གལ་སྲིད་ང་གཉིས་མེད་ན་སྐུ་ངོ་ལུང་ལགས་ཁྲིའི་སྒང་བཞུགས་ཡག་ཡོད་རེད་པས། ཡ། ཁྱེད་གཉིས་ཤོད་དང་། ནག་ཉེས་ཁས་ལེན་གྱིས། མངའ་འབངས་ངས་ཡང་སྙིང་ནག་ཉེས་ག་རེ་བསགས་པ་ཤེས་མ་བྱུང་། ངས་ཧ་གོ་མ་བྱུང་། ཡག་ཅིང་ཀྲང་ཏེ་ཧྥུ། ངོས་ལེན་ཞུས་ཤིག་ སྟོད་གོས་སེར་པོ་གོན་བྱས་ག་ས་ག་ལ་མགོ་སྐོར་ཁ་བསླུས་རྒྱབ་མཁན་དེ་རང་མ་རེད་པས། སྐུ་ངོ། ང་མ་ཉེས་ཁ་གཡོག་གནང་གི། ངས་མི་ལ་མགོ་སྐོར་གཏོང་རྒྱུ་མ་བྱུང་། ངས་དངོས་གནས་སྟོད་གོས་སེར་པོ་གོན་ཡོད། ངས་མི་ལ་འདི་འདྲས་ལབ་ཡིན། ཅ་ལག་ཉོ་དུས་མིའི་དངུལ་མ་ལེན་ཡག་དེ་ཁོ་རང་ཚོའི་བློ་འདོད་རེད་མ་གཏོགས། ང་དང་འབྲེལ་བ་ག་གེ་མེད། རང་གིས་གོན་པ་དེ་གོང་མའི་སྟོད་གོས་སེར་པོ་ཡིན་ཐག་ཆོད་རེད་པས། ཨ། རེད། ཁྱོད་ནོར་ཡག་མེད། སྟོད་གོས་སེར་པོ་དེ་གནམ་བསྐོས་གོང་མ་ཆེན་པོས་རང་གི་རྒན་ལགས་གནང་བ་རེད། རང་གི་ལུས་ལ་གོན་བྱས་ཁྲོམ་ལ་ངོམ་སོ་རྒྱབ་པ་ཁོ་རས་གོང་མའི་བཀའ་དང་འགལ་ཚར་བ་རེད། ད་དུང་ཞག་རྩི་ཀོག་ཀོག་དེ་འདྲས་བཟོས་བྱས། ནག་ཉེས་ཐོལ་པ་བསགས་པ་རེད། རང་ངོས་ལེན་ཞུ་གི་མིན་པས། ངས་ད་ག་སེ་གོན་བྱས། འདི། ཞི་ལའི་ལོ། ལགས་ཡོད། སྟོད་གོས་སེར་པོ་དེ་གོང་མ་མཆོག་གིས་རང་ལ་བྱ་དགའ་གསོལ་རས་གནང་བ་རེད། རང་གིས་བདག་པོ་ཡག་པོ་མ་བརྒྱབ་པའི་སྒང་ལ་དགེ་ཕྲུག་ལ་ཡང་གོན་བཅུག་བྱས་ཁྲོམ་རར་མགོ་སྐོར་བསླུ་བྲིད་བྱས་ཤག་བྱེད་སྟངས་འདི་གོང་མ་མཆོག་ལ་བརྩི་བཀུར་མེད་པ་རང་རེད། མ་ཟད་སྤུ་གུའི་མཆོད་རྟེན་ཚབ་ལ་བཞག་བྱས་མི་ལ་མཇལ་ཁ་ཞུ་བཅུག་ཤག་མི་དཔང་དང་དངོས་དཔང་ཚང་མ་ཚང་ཤག་རང་ད་དུང་ག་རེ་བཤད་ཡ་ཡོད། སྐུ་ངོ། སྐུ་ངོ། སྐུ་ངོ་ལ་ཞུ་རྒྱུ། གོང་མ་མཆོག་གིས་གནང་བའི་སྐུ་སྟོད་སེར་པོ་འདི་རྩ་ཆེ་ཐག་ཆོད་བྱས་མི་ལ་གང་བྱུང་མང་བྱུང་བསྟན་ན་ཡོང་གི་མ་རེད་བསམ་བྱུང་། བྱས་ཙང་ཐབས་ཤེས་གཞན་དག་མི་འདུག་ཐབས་ཤེས་འདི་མ་བཏང་ཀ་མེད་རེད་ཤག་ངས་གོང་མ་ཚང་གི་མཚན་སྙན་སྲུང་ཡག་ཆེད་དུ་ཡིན། ད་ག་རེད། ཁྱེད་ད་དུང་གཡོ་བྱེད་ཡོད་པས། བླ་མས་ཁ་ལོག་ཞུ་གི་མེད། སྐུ་ངོ་ལུའུ་ལགས་ཀྱིས་མཁྱེན་གསལ་རེད། ང་ཞི་ལའི་ལ་སྔ་མོ་ནས་བློ་ཁོག་ཆུང་དྲགས་བྱས་བཀའ་ལན་ཁྱོན་ནས་སློག་ཕོད་ཀྱི་མེད། ཞི་ལའི་ལ། ཁྲིམས་ར་ཆེན་མོའི་ནང་ལ་ཁྱེད་གཉིས་ཉེས་ཅན་གཅིག་ངོས་ནས་གུས་ཞབས་མེད་པ་དེ་འདྲས་བྱས། ལགས་ཡོང་། ཁོང་ག་རེ་གནང་བ་རེད། ཁྱེད་ཡོད་མ་རེད། མིའི་མདུན་ལ་གསུང་བཀའ་གནང་བ་རེད། ད་ག་སེ་འཁྲབ་བཞག་པ་རེད། ཤེས་སོང་ངས། སྐུ་ངོ་ལུའུ་ལགས། གྱོད་གཞི་འདི་ངས་བྱས་ན་རྩད་གཅོད་བྱེད་དགོས་ཡ་མི་འདུག་ནག་ཉེས་གསལ་པོ་དང་ཉེས་ཅན་པས་ངོས་ལེན་གསལ་པོ་ཞུས་སོང་། ཡིན་ནའི་ཉེས་ཆད་བཏང་ཡ་ཐད་ལ་སྐུ་ངོ་ལུའུ་ལགས། ཁྱེད་རང་གིས་གསུངས་ན་ག་འདྲས་བྱས་ན་དགའ་འདུག་ཁྲིམས་གཅོད་ཀྱི་འགན་འཁྱེར་མཁན་གཙོ་བོ་ཁྱེད་རང་སོང་ཙང་ཁྱེད་རང་གིས་ཐག་གཅོད་གནང་། ངས་བལྟས་ན། གོང་མར་དྲིན་ལན་ལོག་འཇལ་བྱས་པ་དེ་ཐག་གཅོད་ནན་པོ་བྱེད་དགོས་རེད། བྱས་ན། ཁྱེད་རང་གིས་གསུངས་ན། ཁོ་གཉིས་ཀྱི་ནག་ཉེས་དེ་རྒྱ་ཕིབས་བཏང་ནས་སྐྱོན་མི་འདུག་ཡིན་ནའི་སྐུ་ངོ་ལུའུ་ལགས་ཀྱིས་དོན་དག་དེ་དོ་ཁུར་གནང་ཙང་རྒྱ་ཕིབས་བཏང་ཁག་པོ་བྱས་སོང་། བཙོན་ཁང་ནང་ལོ་8 9 བཅུག་ནི་དེ་དྲག་མི་འདུག་ལགས། འདི་དངོས་གནས་ཁྲིམས་གཅོད་གནང་ཡ་རེད། ཨ་ཙི། དེ་འདྲ་མ་གསུངས་ལགས། ང་ཚོ་སྐུ་ངོ་ཆེན་མོ་ད་དུང་སྨན་བཅོས་ཞུ་གི་ཡོད། རེད་པ་རྒན་ལགས། རེད། གལ་སྲིད་ཉི་མ་གཅིག་ཡ་ལན་བཙུན་མོ་རིན་པོ་ཆེ་སྙུང་བ་ཡིན་ན། ཁྱེད་རང་ཚོས་ང་ཚོ་ག་པར་འཚོལ་ག་འགྲོ་ག་ཞུས་ཙང་། སྐད་རྒྱག་གར་ཏོ། ངས་ཁྱེད་གཉིས་ལ་བཟོད་པ་ཞེ་དྲག་བྱས་ཡོད་ད། ཐག་གཅོད་ནན་པོ་བྱས་ཡོད་ན་ཁྱེད་གཉིས་སྲོག་ཐོག་བཏང་ཡག་གི་ནག་ཉེས་རེད། ཡང་མེད་ན་བཙོན་འཇུག་ལོ་8བྱས་ན། ལོ་8ལ། གྱོད་གཞི་ཚབས་ཆེན་འདི་འདྲས་ཁྱེད་རང་དགོངས་པ་ཡག་པོ་བཞེས་ལ། ངས་ཞུས་བྱུང་ང་། སྐུ་ངོ་ལུའུ་ལགས་ཀྱིས་ང་ཚོ་ཡ་མ་གནང་བ་གནང་མ་རེད། རྒན་ལགས། ང་གཉིས་འགྲོ། ད་སྡོད། ཁྱེད་གཉིས་ག་པར་འགྲོ་ག་ཁྲིམས་རའི་ཐོག་ཁྲིམས་མེད་ལུགས་མེད་འདི་འདྲས་བྱེད་ཀྱི། སྐུ་ངོ། ཁྱེད་རང་གིས་སྐུ་ངོ་ཆེན་མོ་དང་ང་ཟེར་ཡོད་མ་རེད། ཁྲིམས་གཅོད་ག་འདྲས་གནང་དགོས་ནའི་གནང་རྒྱུ་རེད། ང་མ་ཡོང་གོང་ལ་སྐུ་ངོ་ཆེན་མོས་བཀའ་གནང་བྱུང་། གྱོད་གཞི་དེ་གནམ་བསྐོས་གོང་མ་ཆེན་མོ་མཚན་ཤས་བཟོས་ཙང་སྣང་མེད་ཧུར་རྒྱུ་མ་གཏོགས་གསུང་གི། ཁྱེད་རང་གིས་གསུངས་ན། ཐག་གཅོད་ནན་པོ་གནང་། ཁོང་གིས་སུར་རོགས་པ་གནང་གི་ཡོད་རེད། འདི་ཐབས་ཇུས་རེད། སྐུ་ངོ་ལུའུ་ལགས་ཀྱིས་ཡ་མ་གནང་བ་གནང་གི་མ་རེད། ཨ་ལས། བྱས་ན་ཁོ་གཉིས་རྒྱ་ཕིབས་བཏང་ན། དེ་འདྲས་ཁོང་ཚོ་སྐྱིད་ཐག་ཆོད་རེད། དཀར་ནག་རང་། ནག་ཉེས་དེ་ཆེ་ས་ནས་བཤད་ན་གོང་མ་མཆོག་ལ་གུས་ཞབས་མེད་པ་རང་རེད། གུས་ཞབས་མེད་པས་ག་པར་ཚད་ཀྱི་རེད། བྱས་ན་སྲོག་ཐོག་བཏང་ཡག་གི་ཉེས་པ་ད། སྲོག་ཐོག་བཏང་ནས་སྐྱིད་དྲགས་རེད། ཤ་རྒྱུག་བཏང་དགོས་རེད། ལགས། ཤ་རྒྱུག་ཤ་རྒྱུག་ཟེར་ག་རེ་རེད། ཤ་རྒྱུག་ཟེར་དུས་གྲི་རིལ་རིལ་བརྒྱབ་བྱས་ཤ་རྒྱུག་འཐེན་ཡག་རེད། ལགས། རྒན་ལགས། ཁོང་གིས་ཕྱག་རོགས་གནང་གི་རེད། ཕྱག་རོགས་གནང་རྒྱུ་བཞག་སྲོག་ཐོག་བཏང་བས་མ་ཚིམ་པ་ད་དུང་གྲི་རིལ་རིལ་བརྒྱབ་བྱས་ཤ་རྒྱུག་བཏང་གི་རེད། སྐུ་ངོ་ལུའུ་ལགས། ཁྱེད་རང་གིས་གསུང་ཡག་དངོས་གནས་ཨེ་ཡིན་ལགས། དེ་འདྲ་ཡིན་ན་གྱོད་གཞི་དེ་ལྗིད་པོ་རེད་ཤག་སྲོག་ཐོག་བཏང་ཡག་གི་ཁྲིམས་ཐག་དེ་ང་ཚོའི་ཁྲིམས་ཁང་ནས་ཐག་ཆོད་ཀྱི་མ་རེད། བྱས་ན་ཁྲིམས་ལུགས་གཞི་བཞག་བྱས་ རིམ་པ་གོང་མར་རྩིས་འབུལ་ཞུ། གཟིགས་དང་། གཟིགས་དང་། ཁྱེད་རང་གི་གྲོད་ཁོག་ཐོག་ལ་གཟིགས་དང་། ད་དུང་གྲོད་ཁོག་ཡིན་ན་ཅི། དངོས་གནས་ཡག་ག་ལ་ཡག་ཚོད་མི་འདུག་ག། མི་ཁོག་མིས་མ་ལོན། ཁྱི་ཁོག་རྒྱུག་པས་མ་ལོན་ཟེར་ཡ་རང་རེད་ཤག། བློ་བཀྲ་མིན། ད་རེས་གཞི་ནས་རང་གི་ངོ་རིས་ངོ་མ་དེ་མཐོང་བྱུང་ང་། དེ་སྔོན་ངས་རང་གི་སྲོག་བསྐྱབ་ཡ་དེ་རྦད་དེ་ནོར་ཤག། སྐབས་དེ་དུས་ངའི་ལག་པ་དེ་གཟའ་ག་རེ་ར་ཞིག་བསྐྱབས་པ་ཡིན་ན། ཞི་ལ་ལགས། སྔོན་མ་རང་གིས་ང་བསྐྱབ་ཡ་དེ་ངའི་ཨམ་ཕྲག་ནང་ལ་དངུལ་ཡོད་ཙང་བྱས་པ་རེད། ཡ། ཨ་ཙི། ངས་རང་མ་བསྐྱབས་ན་རང་གི་ཨམ་ཕྲག་ནང་གི་དངུལ་ཏོག་ཙམ་དེས་རང་གི་སྲོག་བསྐྱབ་ཐུབ་ཀྱི་རེད་པས་ཨ། གཏམ་རྒྱུད་ནང་ལ་སྟག་ཅིག་བསྐྱབས་ཡིན་ནའི་དྲིན་ལན་འཇལ་ཤེས་དགོས་པ་ཟེར་གི། རྒན་ལགས། མི་ངན་དེ་ཚོ་གྲས་ང་ལ་གསུངས་མ་གསུངས་ཡོད་མ་རེད། ངའི་བཤེས་གཉེན་དེ་འདྲ་རེད་པས། ད་ག་རེད། ང་རང་ཉིད་ཤི་དགོས་བྱུང་ནའི་མིའི་མཐོང་ཆུང་ཟེར་རྒྱུ་ཡོད་མ་རེད་ད། བྱས་ན་ཡོང་ང་། ང་ཚོ་སྲོག་ཐོག་བཏང་སར་ཐུག་ཡོད། རྒན་ལགས། རང་མིང་ལ་ག་ཟེར་ཡོད། ཏོ་ཧྥུ། ག་རེ་བྱེད་མཁན་ཡིན་པ། འཛོམས་སྐྱིད་སྨན་ཁང་གི་ལག་གཡོག་ཡིན། ཨ་ལས། ད་བྱས་ན་རང་ཞི་ལ་ལ་རེད་ལ་ཡིན། ཡ། ངའི་རྒན་ལགས་ཚོས་རང་གིས་གང་བྱུང་མང་བྱུང་བོས་ཆོག་རེད་ཨ། འདི་སྐད་གྲགས་ཡོད་པའི་དྲི་ཞིམ་ཁང་གི་བཙོན་ཁང་རེད། ད་དུང་ཉམས་ར་ཞིག་སྟོན་ག་ཅིག་རྒྱུགས། ཕར་ཕྱིན་ཆད་དུས་ཐོག་ཕེབས་ཤོག། འདི་ག་རེ་ཡིན་ན། དེའི་རྒྱུ་མཚན་དྲིས་ས་ཡོད་མ་རེད། ཤེས་ཀྱི་ཡོད་པས་ཨ། མགྱོགས་པོ། ཡ། ཡ། ཡ་ཁོ། འོ་རེད། ཁྱེད་གཉིས་ཀས་ཉེས་པ་ག་རེ་བསགས་པ་ཨ། གོང་མའི་བཀའ་ནས་འགལ་བའི་ཉེས་པ། ག་རེ། གོང་མའི་བཀའ་ནས་འགལ་བའི་ཉེས་པ། ཨ་ཙི། ད་བྱས་ན་སྟོད་གོས་སེར་པོ་གོན་བྱས་ཁྲོམ་ལ་རྒྱུག་འགྲོ་མཁན་དེ་ཁྱེད་རང་གཉིས་ཡིན་པ་རེད། ཨ་ཙི། དངོས་གནས་བཅོས་མ་ཟེར་བྱུང་ང་ཨ། ག་པར་ག་པར། ག་པར། བྱས་ན་འདི་གོན་ན་ཡོང་གི་མ་རེད། ལེ་སྒུག་ཨ། སྒུག་ཨ། ཁྱེད་རང་གཉིས་དམར་མོ་དེ་གོན་དགོས་རེད། ཤེས་སོང་ངས། འདི་ཡག་ག། ད་ཆེན་འདི་ནི་ཁྱ་ལ་ཆུ་ཆུ་ཞིབ་ཞིབ་ཏུ། ཚོས་གཞི་འདི་ཞེ་དྲག་དམར་མོ་གོན་མཁན་འདི་ག་དུས་སླེབས་སོང་། ད་ལྟ་སླེབས་འགྲོ་རེད། ཨ་ལས། དམར་མོ་དངོས་གནས་སྙིང་རྗེ་མོ་ཞིག་འདུག་ཨ། ཙི། དམར་མོ་དེ་དངོས་གནས་འཚམ་པོ་ཞིག་འདུག་ཨ། ཝེ། ཁྱེད་རང་གཉིས་སྔོན་ལ་རྒྱུགས། ལགས་སོ། ཁ་མཆུ་དེ་ཆེད་མངགས་ཁྱེད་རང་གཉིས་ལ་གྲ་སྒྲིག་བྱས་པ་ཡིན་ད་ཨ། ཡ་ཙི། ཐུགས་རྗེ་གནང་། ཐུགས་རྗེ་གནང་། ཁྱེད་ཡང་མ་རེད། ཐུགས་རྗེ་གནང་། ཐུགས་རྗེ་གནང་། ཨ་ཙི། ཁྱེད་རང་སྔོན་ལ་ཐེབས། རང་ཡིན་ད། ཁྱེད་རང་ཕེབས་དང་། ཡ་རྒྱུགས་ཆེ། ཁ་མང་ལ། གོང་མའི་གོ་ཐོས་ལས་ལག་རྩེད་ར་རྩེ་ག་ཆེ། དངོས་གནས་ཤི་སྟག་ཚང་པའི་སྟག་རང་རེད། གལ་སྲིད་ཁྱེད་རང་གཉིས་དོ་དགོང་གཉིད་མ་ཁུག་པ་ཡིན་ན་བསམ་བློ་ཡག་པོ་ཞིག་གཏོང་། སང་ཞོགས་ག་རེ་ཟ་འདོད་ཡོད་ནའི་ང་ལབ་ཨ། ཨ་ཙི། བཙོན་ཁང་ནང་ལ་ཚལ་བཏབ་ཡག་ཡོད་པ་འདྲ། ཡོད་བྱུང་། མཐའ་མའི་ཁ་ལག་དེ་རེད། ཡ། སྲོག་ཐོག་གི་ཐོག་འགྲོ་ཅིག་ད་བཏང་དགོས་འདུག་གོ་ཨ། ཡ། སྐུ་ངོ་ཝང་ལགས། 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 ངས་ཁྱེད་རང་བཀྲ་ཤིས་བདེ་ལེགས་ཞུ་གི་ཡིན་ད། ག་རེ་བཀྲ་ཤིས་བདེ་ལེགས་རེད། ཨ་ཙི། གེ་སར་སྐད་གྲགས་ཅིག་གིས་ཁྱེད་རང་གིས་མ་མཁྱེན་པ་ཨ་ཡིན། ཞི་ལ་ལགས་ཁྲིམས་ཁང་ནས་འཛིན་བཟུང་བྱས་ཤག། གོ་ཐོས་སེར་པོ་དེའི་གནས་ཚུལ་རེད་འདུག་གས། ད་ག་རང་། རང་གིས་བྱས་ན། ཁོ་ད་རེས་དེ་ནས་ཐར་གི་རེད་པས། ངས་བསམ་བློ་བཏང་དུས། ཁོ་ད་རེས་རྙོག་དྲ་རེད་ཤག། ཆུང་ས་ནས་བཤད་ན་གོང་མར་གུས་ཞབས་མེད་པ་དང་། ཆེ་ས་ནས་བཤད་ན་གོང་མའི་བཀའ་ནས་འགལ་བ་རེད། ཞི་ལ་ལ་ཟེར་མཁན་དེ་རྒྱལ་ཁྲིམས་ཁྱོན་ནས་ཤེས་ཀྱི་མི་འདུག། ངས་མི་ལ་སྐད་ཆ་དྲི་རོགས་ལབ་ཡིན། ཁྲིམས་ཁང་ནས་ཁྲིམས་གཅོད་ནན་པོ་བཏང་ཡག་རེད་ཤག། ཁོ་ད་རེས་ཏན་ཏན། ཡ། ཁྱེད་རང་དབུགས་རིང་ ལྟ་ན་ཡང་ག་རེ་འདུག་ལགས། ཕ་ང་ལ། ཁྱེད་རང་སྤྲོ་པོ་མི་འདུག་གས་ལགས། དགའ་པོ་ཨེ། ཕང་གོ་རེད། ཕང་གོ་རེད་ད། ཕང་གོ་རེད་ལགས། ཞི་ལ་ལབ་དགོས་ཚ་དྲགས་འདུག་ཁྱེད་རང་གི་རེ་བ་ཆེ་ཤོས་དེ་མ་རེད་པས་ལགས། ད་དུང་ཕང་ན་ཡང་ག་རེ་འདུག་ངས་ཁོ་མགྱོགས་པོ་དེ་འདྲའི་ཚར་ཡོང་བསམ་མ་བྱུང་། མ་གཞི་བྱས་ན་ཁོ་དང་ལག་རྩལ་བསྡུར་རྗེས། སྨན་བཅོས་ལག་རྩལ་ཐད་ལ་མཐོ་དམན་ལྟ་ཡ་ཡིན། བསམ་ཡུལ་ལས་འདས་པ་ཅིག་ལ། མགྱོགས་པོ་དེ་འདྲས་ཚར་སོང་། ད་གོ་སྐབས་ཡོད་མ་རེད། ཕ་ང་ལ། དངོས་གནས་ཕང་གོ་རེད་ད། ཨ་ལ། ཡ་མ་ན། ཁོ་ཨ་ཁུ་རྩར་འགྲོ་ཉན་རུ། རང་གིས་ངའི་ཚབ་བྱས་འདི་སྐྱེལ་ག་རྒྱུགས་ད། ཞི་གི་ལ་མོ། ངས་ཁོ་སྐྱེལ་མ་བྱས་པ་ཆ་ཞོག་སྙིང་རྗེ། ཇོ་གོས་ཁེངས་བསྡད་ཤག་ཁང་ཆུང་དེ་ཡག་རྒྱུ་ག་རེ་ཡོད་རེད། སྐྱིད་པོ་མ་བསམ་ཞིག་འདི་ཁང་པ་ཡག་གི་མ་རེད་ད། སྲོག་ཐོག་ཉེས་ཅན་པ་བཅུག་ས་རེད། སྲོག་ཐོག་ཉེས་ཅན་པ་བཅུག་ས་ལ། རྒན་ལགས། ང་རང་གཉིས་འདི་ནས་ཐོན་ཐུབ་མེད་པ་རེད་པས། ལུའུ་ཀྲེན་མིང་ཟེར་མཁན་ཁོས་རོགས་པ་བྱེད་རྒྱུ་བཞག་བྱས། སྒྱེད་པའི་སྒང་ལ་རྡོག་རྫིས་བཏང་གི། རྒན་ལགས། ཁྱེད་རང་གིས་གྲོགས་པོ་ག་འདྲས་བཏང་བ་ལ། ཡག་ཤོས་ང་རང་རེད་ཤག་ག་པར་ཕྱིན་ནས་ཁྱེད་རང་མཉམ་དུ་བསྡད། རྒན་ལགས། ཁྱེད་རང་དེ་འདྲས་མ་བཞུགས་བྱས་བཀའ་མོལ་གསུངས་དང་། ད་ག་རེ་བཤད་དགོས་རེད། ད་ལྟ་འདི་འདྲས་ཆགས་ཚར་དུས་ག་རེ་བཤད་ནའི་ཕན་ཐོགས་ཡོད་མ་རེད། ཨ་ཙི། ང་རང་གཉིས་ཤི་རྒྱུ་སྒུག་བསྡད་ན་ག་ནས་ཡོང་། ནམ་མཁའི་ཟླ་བ་ལས་འཕེལ་འགྲིབ་དང་། འཇིག་རྟེན་གྱི་མི་ལས་དར་རྒུད་ཡོད་རེད། རང་བསམ་གཏོང་དང་། དེ་རིང་ཞོགས་ཀས་ང་རང་གཉིས་ཞིམ་ཞིམ་ངང་ངང་ཟས། འཚོ་བ་སྐྱིད་པོ་བྱས་སྐྱེལ་བསྡད་ཡོད་པ། དགོང་དག་སྲོག་ཐོག་ཉེས་ཅན་པ་བཅུག་ས་སླེབས་ཡག་ག་རེ་བྱས་པ་རེད་ཨ། རྒན་ལགས། ངས་བསམ་བཏང་དུས་ང་རང་གཉིས་མི་ཡུལ་བསྡད་ཡག་ཞེ་དྲག་མི་འདུག་བཀའ་མོལ་ཁ་ཤས་ངས་མ་ཞུ་ཀ་མེད་ཐུག་གི། སྐད་ཆ་ཕན་མེད་ཆགས་ནས་ཞུ་དགོས་ཁེལ་སོང་། ང་རང་གཉིས་ད་ལྟ་འདི་འདྲས་ཆགས་ཡག་ཚང་མ་ཁྱེད་རང་ཡིན། ཁྱེད་རང་གསུངས་དང་། སྔོན་མ་སྲས་མོའི་སྐུ་ཞབས་ལ་སྨན་བཅོས་ཞུས་ཚར་དུས་ལོག་མ་ཕེབས་བྱས་ག་གནང་ག་དེབ་ཁ་ཤས་ཅིག་ལ་ཇ་ཆས་ཞུས་སོང་ང་། ལགས་ཆོ་ག་རེ་འདུག་རྒྱལ་ས་དེ་ནི་དགའ་ཡག་གང་མི་འདུག་སྐུ་ངོ་ཆེན་མོའི་གཟིམ་ཤག་ནས་ཞལ་ལག་བཏང་བ་དེ་ཚོ་ཚང་མ་མགོ་སྐོར་བསླུ་བྲིད་ཡིན་པ་ཁྱེད་རང་གིས་མ་མཁྱེན་པ་ནི་མ་རེད། ཞུ་ནས་ཞུ་བ་རེད། བརྙས་བཅོས་ཟེར་ནས་ཟེར། ཁྱེད་རང་གིས་ང་མཉམ་དུ་ཁྲིད་བྱས་ག་གནང་ག་ད་དུང་འཛོམས་སྐྱིད་སྨན་ཁང་ཚུར་སྤོས་ཡོང་། སྨན་ཁང་ཡག་པོ་བྱས་ཟིན་ནས་ད་ག་རེད། ཁྱེད་རང་གིས་བཙུན་མོ་ཀྲེན་ལགས་ལ་སྨན་བཅོས་གནང་བྱས་ག་གནང་ག་བཙུན་མོ་ཀྲེན་ལགས་ཀྱི་སྙུང་གཞི་བཅོས་ཐུབ་ནས་ད་ག་རེད། ཁྱེད་རང་ལ་སྟོད་གོས་སེར་པོ་དེ་ཐོབ་བྱས་ག་གནང་ག་སྟོད་གོས་སེར་པོ་དེ་ཐོབ་ནས་ད་ག་རེད། ཁྱེད་རང་ལུས་ལ་མཆོད་བྱས་ངོམ་སོ་སྐྱོན་ག་ཐལ་ཡག་ག་རེ་ཡིན་ན་ལགས། ཨ་རེ་སྒུག་དང་། སྒུག་དང་སྒུག་དང་། སྐད་ཆ་གསལ་པོ་ཤོད་ཤིག་ཀོ་སྟོད་སེར་པོ་དེ་གོན་བྱས་ག་ས་ག་ལ་ངོམ་སོ་རྒྱག་ག་འགྲོ་མཁན་དེ་སུ་རེད་ཨ། སུ་རེད། ཁྱེད་རང་ཅང་སུ་རེད། ང་ཡིན། དེ་ཀྱེ་ཁྱེད་རེད། གནས་ཚུལ་ཚང་མ་དགེ་རྒན་ངའི་མགོ་ལ་གཡོག་ཕོད་འདུག་གས་ཨ། ཚང་མ་ང་ཡིན། ཚང་མ་བཟོ་མཁན་ང་ཡིན། ངས་རྒན་ལགས་ཁྱེད་རང་ལ་ཆག་སྒོ་བཟོས། རྒན་ལགས། ང་རང་གཉིས་དགེ་སློབ་བྱས་བྱས་ད་ལྟ་བར་དུ་ཞབས་ཕྱི་ཡག་པོ་ཞུ་རྒྱུ་བཞག་ད་དུང་ཁྱེད་རང་ལ་གནོད་སྐྱེལ་སོང་། ཚེ་ཕྱི་མ་ད་སོ་སེམས་ཁྲལ་བྱས་ནས་ཁྱེད་རང་གི་དྲིན་ལན་གསོ་ཐུབ་ས་མ་རེད། ཚང་མ་བཟོ་མཁན་ང་ཡིན། བྲིས་སོ་བྲིས་སོ། ད་སོ་སོས་སོ་སོ་འཁང་ར་མ་བྱེད་ད་ངོ་། ད་རིང་གནས་ཚུལ་འདི་དངོས་གནས་རང་ལ་ལན་པ་ཡོད་ད། ཡིན་ནའི་གནས་ཚུལ་འདི་འདྲས་བཤད་དུས་ང་ཧ་ལས་བཤད་ཡག་གང་མེད། ཀོ་སྟོད་སེར་པོ་མེད་ནའི་ཡོད་མདོག་བྱེད་ཡག་དེ་རྦད་དེ་བྱས་མི་འདུག་ ཨ་ལས་སྐུ་དང་སྟོད་གོས་སེར་མེད་ནས། ཡོན་ཐོག་གནང་མཁན་དེ་ཁྱེད་རང་ཡིན་པས་ལགས། སྐུ་དང་། ངས་བསམ་བློ་ཞིག་བཏང་། སྟོད་གོས་སེར་པོ་གོན་བྱས་ག་ས་ག་ལ་འགྲོ་མཁན་དེ་ང་ཡིན། ཡིན་ནའི་ངས་བཟའ་བཏུང་ཏོག་ཙམ་མགོ་སྐོར་བཏང་ཡག་ཆེད་དུ་ཡིན། ག་རེ་བྱས་ནས་སྲོག་ཐོག་ཉེས་པ་བསགས་མེད། ཁྱེད་རང་དྲང་མ་རེད། ཆབ་གདན་སྟོན་བྱས་སྟོད་གོས་སེར་པོ་ཡིན་མདོག་གནང་མཁན་ཡོད་རེད་པས་ལགས། གནས་ཚུལ་འདི་ལན་པོ་ཁྱེད་རང་ལ་འདུག་ངའི་ལན་པོ་རེད། རེད། ང་ཐབས་ཤེས་ག་རེ་ཡོད་རེད། ནང་ལ་རང་གི་ཆབ་གདན་མ་གཏོགས་རས་ཚོས་གཞི་སེར་པོ་བྱས་པ་ག་པར་འདུག་ཨ། ཡིན་ནའི་ཆབ་གདན་གྱིས་ཚབ་གནང་མདོག་མེད། ཁྱེད་རས་ཀོ་སྟོད་སེར་པོ་དེ་འཁྱེར་མ་ཕྱིན་པ་ཡིན་ན་ངས་ཁྱེད་རའི་ཆབ་གདན་གྱིས་ཚབ་བྱེད་ཀྱི་རེད་པས་ཨ། ད་བྱེད་དུས་ངས་ནོར་བ་རེད་པས། ཁྱེད་རས་ནོར་མེད་ན་སུས་ནོར་བ་རེད། ཨ་ཙི། རྒན་ལགས། གནས་ཚུལ་འདི་ང་རང་གཉིས་གསལ་པོ་བཟོ་དགོས་འདུག་ཨ། ཤེས་མ་གཏོགས་གཤིན་རྗེ་ཆོས་རྒྱལ་བྱེད་དུས་རྩོད་པ་ཚར་གྱི་མ་རེད། ཨ་ཙི། དེ་ཀྱི་ཁྱེད་རས་ང་གནས་ལུགས་བཤད་ཡོད་ས་ཨེ། ཁྱོད་ར་ཆོས་པ་མེད་འགྲོ་ཨ། དེ་ཀྱི་ཁྱེད་ར་སྔས་མ་ཆུང་བ་རུ་ཁ་ནས་སོ་ཉལ་སུ་རེད་ཨ། ཁྱེད་རའི་ཆབ་གདན་སུས་བཙེམས་བྱུང་། ད་དུང་དགེ་རྒན་ལ་གནས་ལུགས་བཤད་ཡོད་ས་ག་ཅེ་ཧམ་པ་ཚ་ཐག་ཆོད་རེད། ངས་ཁྱེད་རང་བཤད་གོ། ངས་ཁམས་18་ལ་སླེབས་ནས་ང་ཁྱེད་རའི་དགེ་རྒན་རེད་ད་གོ་བྱུང་ངས། གནས་ལུགས་རྒྱུ་མཚན་གང་གས་མ་ཤེས་པ་ཁ་ལན་ལ་ལོག་རྩིས་བྱེད་ག་ཅེ། ད་ཤེས་སོང་ཨ། ཤེས་སོང་། སྐད་ཆ་ཤེས། ཤེས་སོང་། ཤེས་སོང་ན་དགེ་རྒན་ངལ་གསོ་སོང་མིན་པས་ཨ། ལགས་སོ། རྒན་ལགས། པང་ལེབ་ཅིག་མ་གཏོགས་ཉལ་ཁྲི་མི་འདུག་ག་བྱས་ན་ཉལ་ཆས་བཏིང་དང་། ཉལ་ཆས་རྩྭ་མ་གཏོགས་མི་འདུག་རྩྭ་ཡིན་ནའི་བཏིང་དང་། ལགས་སོ། ཁྱེད་རང་གཟིམ་དང་། ཨ་ཙི། རྒན་ལགས། ཁོ་ཚོ་ཡོང་གི། སྲོག་ཐོག་བཏང་སར་ཁྲིད་མཁན་མེད་འགྲོ། དེ་རེད་མགྱོགས་ལ། དགོང་མོ་ཆེས་ཉལ་བཅུག་མཁན་མེད་པ་འདྲ། ངས་བལྟས་ན་རྒན་ལགས་ང་གཉིས་སྣུམ་ཟད་པའི་ཆུ་མ་ལྷགས་པའི་དཀྱིལ་ལ་འཁྱིད་བྱས་རེ་བ་ཁྱོན་ནས་བསྡད་མི་འདུག་རྒན་ལགས་དེ་འདྲའི་ཚུལ་ལས་ད་དུང་གཏམ་དཔེ་གསུང་གི། ཨ་ཙི། ཁྱེད་རང་གཉིས་ད་དུང་ཉལ་མེད་པས་ཨ། ལམ་སང་ཉལ་གི་ཡིན། ཨ་ཙི། ད་འགྲིགས། ཉལ་དགོས་མ་རེད། དོན་དག་འདུག་དོན་དག་ག་རེ་རེད་ལགས། ཨ་ཙི། ཤ་རྒྱུག་བཏང་བྱས་བསད་ཀྱི་ཡོད་ནའི་སྔོན་ལ་ངལ་གསོ་རྒྱབ་བཅུག་དགོས་རེད་པ། མི་ཉལ་མ་བཅུག་བྱས། མཚན་ནག་གུང་ལ་བསད་མཁན་ག་པར་ཡོད་རེད། ནམ་སྨད་ལ་བསད་ཡག་ཕག་པ་རེད་བསམ་བཅུག་ཡ། རང་ཤ་ཁྲོམ་ལ་ཁྲོམ་སྟོན་མཁན་ཡིན་པས། སུས་ད་ལྟ་བསད་ཀྱི་ཡིན་ས་ཨ། སྐེ་བཅད་ཀྱི་ཡོད་ནའི་འདྲ། ཤ་རྒྱུག་འཐེན་གྱི་ཡོད་ནའི་འདྲ། སང་ཉིན་ཉིན་གུང་སིམ་སིམ་པོ་དོ་དགོས་ཀྱི་རེད་ད། ང་ཡི་ཁྱེད་རང་གཉིས་སུན་པོ་བཟོ་འདོད་མི་འདུག་ཡིན་ནའི་མི་གཅིག་གིས་ཁྱེད་རང་གཉིས་ཐུག་གི་ཡོད་སྲིད་ཀྱི། ངས་ཁྲིད་མ་ཡོང་ཀ་མེད་རེད་ཤག་སུ་རེད། ཁོང་ག་པར་འདུག་ང་ཡིན། ང་བསྡད་ཡོད། ཁྱེད་རང་རེད་འདུག་ད་ག་རེད། ང་ཡིན། ང་སྐུ་ངོ་ཝང་ལགས་བཀའ་ལྟར་ལྷན་རྒྱས་གཉིས་ཕེབས་སྐྱེལ་ཞུ་བར་བཅར་བས། ཐི། ཝང་མིང་སེང་གེ་པགས་གོན་བྱས་དགྲ་ཆང་མདོག་བྱེད་ཡོང་མ་རེད། ང་ཚོ་ཕེབས་སྐྱེལ་ཞུ་གི་ཡིན་ན་ཅི། ལུ་ཀྲུང་ངས་ཁྱེད་རང་བཤད་ཡོང་། ང་གཉིས་ཤི་བྱས་དོན་འབྲས་སྐྱེས་སོང་ན། དགོང་མོ་དང་པོ་ཁོ་ར་ཁྱེད་རང་ཚོའི་ནང་ལ་ཆུ་མོག་ཟ་ག་ཡོང་གི་ཡིན། ཤེས་སོང་ངས། ཧེ་ཧེ། ད་ལྟ་ཁ་བདེ་པོ་བྱེད་ད། སང་ཉིན་སྐེ་བཅད་སར་སླེབས་སོང་ན་ངས་ཁྱོད་ར་གོས་ཐུང་ནང་ལ་གཅིན་པ་ག་ཚོད་ཤོར་སོང་བལྟས་འོང་། ལུ་ཀྲུང་། ངས་ད་དུང་རང་ལ་བཤད་འོང་། ང་ཏོའུ་ཧྥུ་སྐེ་བཅད་བྱས་མགོ་ས་ལ་ཟགས་ནས། ངས་མིག་བཙུམ་ཙམ་བྱས་བྱེད་མ་རེད། རང་ཡིད་ཆེས་འདུག་གས། ངས་ཡིད་ཆེས་པ། ཡིན་ནའི་དེ་སྐེ་བཅད་ཡ་མ་རེད། དེ་ཤ་རྒྱུག་འཐེན་ཡ་རེད། ཤ་རྒྱུག་འཐེན་ཡ་ལ། ཤ་རྒྱུག་འཐེན་ཡ་ལ་ག་རེ་ཡོད་རེད། ངས་སྣང་བ་གཏོང་མ་རེད། རེད། རང་ད་སྣང་བ་གཏོང་མ་རེད། གཤིན་རྗེ་ལག་དམར་བས་དེ་བས་སྣང་བ་གཏོང་མ་རེད། རང་གིས་ཤ་རྒྱུག་འཐེན་དུས་གྲི་རྒྱབ་སྟངས་ག་འདྲས་ཡིན་མེད་རྒྱུས་ཡོད་པས་ཨ། གྲི་ག་འདྲས་འཁྱེར་དགོས་རེད། སྔོན་ལ་ཁྱེད་རང་གཉིས་དམར་རང་ཕུད་ཀྱི་རེད། དམར་རང་ཨེ། རེད། ལྷེབ་ཙེ་གཅིག་མེད་པ། དམར་རང་སང་སང་ཕུད་ཀྱི་རེད། ཨ། དེ་ནས་ཁྱེད་རང་གཉིས་ཁྲོམ་སྐོར་ལ་ཁྲིད་ཀྱི་རེད་ད། ཁྲོམ་སྐོར་ཨེ། ག་ནས་སྐྱིད་པོ་འདུག་ཁྲིད་ཀྱི་རེད། ཁྲིམས་ཁང་ནས་སྐེ་བཅད་ས་བར་དུ། ཐག་རིང་པོ་དེ་འདྲས་ཁྲིད་ཀྱི་རེད་པས། ཡིན་དགོས་བྱུང་། ལམ་ཁ་གཡས་གཡོན་གཉིས་ལ་མི་གྲངས་ཀ་ཐིག་ཡ་ཡོད་མ་རེད། རང་གིས་ཤེས་མ་རེད། སྐེ་བཅད་ཡ་རྟག་པར་ཡོད་ནས། ཤ་རྒྱུག་འཐེན་ཡ་དཀོན་པོ་ཞེ་དྲག་རེད། དངོས་གནས་ལྟད་མོ་ཡོད་རེད། རང་བསམ་གཏོང་དང་། ཁྱེད་རང་གཉིས་ཐེར་ཁའི་ནང་བླུགས་བྱས་སྐེ་བཅད་ས་ཁྲིད་ཀྱི་རེད། རྐང་ལག་དང་པོ་བསྡམས་ཚར་སོང་ན། གཞི་ནས་ཤ་རྒྱུག་བཏང་གི་རེད། རང་གིས་ཤེས་ཀྱི་ཡོད། ཤ་རྒྱུག་འཐེན་ཡ་ལ་རིགས་མང་པོ་ཡོད་རེད། ཁྲི་བདུན་བདུན་49དང་108ལ་སོགས་པ་མང་པོ་འདུག་ཁྱེད་རང་གཉིས་ཀྱིས་གོང་མའི་བཀའ་དང་འགལ་ཙང་ག་རེ་བྱས་ནས་ཁྲི་365རྒྱག་པ་རེད། སྐབས་དེ་དུས་དང་པོ་མདུན་ལ་བརྒྱབ། གཉིས་པ་རྒྱབ་ལ་བརྒྱབ། གསུམ་པ་བརླ་ཤ། བཞི་པ་ཉབ་རིལ། ལྔ་པ་རྐུབ་ལ་བརྒྱབ། དྲུག་པ་གདོང་ལ་རྒྱག་པ་རེད། འགྲིག་སོང་། བདུན་པ། རང་ཚེ་ནག་སྐོར་ལ་བསྡད་ཡོང་རྗེས་ང་གཉིས་ལ་ཤ་ཐོག་རྒྱབ་སྟངས་བཤད་ག་ནི་ཡོང་ཨ་ཡོད་ཨ། ངས་བལྟས་ཙམ་མ་གཏོགས་དོན་དག་འདི་མོ་དེ་བརྗེད་གྲབས་བྱས་ཤག་བླ་མའི་ཝང་ལགས་སྐུ་ངོ་མས་ཁྱེད་རང་ལ་སྙན་ཚིག་ཤོ་ལོ་ཀ་ཅིག་བྲིས་བྱས་སྐྱེལ་ག་བཏང་བྱུང་། གསོ་རིག་གཞུང་གི་སྦྱངས་པ་མ་ཐོན་ན། ཀོ་ཡོལ་སྦྱར་བའི་ནད་ཆེན་ག་ལ་གསོ། ནད་རིགས་མང་པོར་བཅོས་ཐབས་སྣ་ཚོགས་ཡོད། ཁྱིམ་བྱ་བདེ་པོས་ནམ་ཕམ་ག་ལ་ཆོད། ཨོ། དུ་མདོ་དེ་སི་ཨ། ཁྲིད་ཡོད། ད་རེས་ཚར་སོང་། རྒན་ལགས། ག་རེ་ཟེར་གྱི་ཡོད་རེད། ཁྱེད་རས་ཚེར་མ་ལ་བསྐོར་རྗེས་རི་བོང་ལ་འཇབ་རྡོ་གཞུ་གི་ཡོད་པས་ཨ། ཤོག་སྙིགས་དེ་གས་ཕར་འཁྱེར་རྒྱུགས། ངས་རྒན་ལགས་ལ་དགོས་མེད། བླ་མའི་ཝང་ལགས་ཀྱི་སྙན་ཚིག་འདི་བརྗོད་བྱ་ཟབ་པོ་བྱུང་ཤག་བཀའ་མོལ་གསུང་སྟངས་སྣ་སྒོ་གསུངས་ཡོད་ནས། གང་ལྟར་དོན་དག་གནད་ལ་འཁེལ་གྱི། རྒྱལ་སའི་རྙོག་འཛིང་དེ་ཚོ་བླ་མའི་ཝང་ལགས་ཀྱིས་སྔ་ས་ནས་ངར་གསུངས་བྱུང་། ཡིན་ནའི་ངས་རྣ་བ་མ་བཏང་པ་བྱས། སོ་སོའི་སྨན་བཅོས་ལག་རྩལ་ལ་བརྟེན་བྱས་ནད་པའི་ནད་གདུང་སེལ་ཡག་བསམ་བསྡད་པ་ཡིན། སྙན་ཚིག་དེ་མཐོང་དུས་ང་རང་གཞི་ནས་ཁྱིམ་བྱ་བདེ་པོ་གཅིག་གིས་ནམ་ཕམ་ཆོད་ཡག་ཕར་བཞག་རང་མགོ་ཐོན་ཡག་ཡང་ཁག་པོ་ཡིན་པ་ཤེས་བྱུང་། རྒྱལ་ས་ཆེན་པོ་འདི་དགེ་སློབ་ང་གཉིས་ཆགས་ས་གོ་བ་ཡོད་རེད་ཨ། ལག་པར་ཤ་ཡོད་ནས་ནམ་མཁར་བྱ་མེད་ན་སྟོང་པ་མ་རེད་པས། སོ་སོའི་འཇོན་ཐང་སྟོན་རྗེས་མི་ཡུལ་ལ་ལག་རྗེས་བཞག་ཡག་བསམ་བློ་དེ་བྱིས་པ་ལོ་8ཀྱི་བསམ་བློ་འཁོར་རྗེས། གད་མོ་ཤོར་ཡག་རང་རེད་ཤག་བླ་མའི་ཝང་ལགས་ཀྱི་སྙན་ཚིག་འདི་གོ་རྒྱུ་ག་རེ་བཟོས་ཡོད་ནས། ངས་ཁོང་ལ་ཐུགས་རྗེ་གནང་ཞུ་གི་ཡིན། ཁོང་གིས་ངའི་རྨོངས་གཉིད་སེལ་གནང་སོང་། རྒན་ལགས། བྱས་ན་ང་རང་གཉིས་ཉལ་གི། ཉོལ་ཤིག་ཡར་སྐྱོད་དང་། ཨ་ལེ་བུ་དང་། ངས་བལྟས་ན་བླ་མའི་ཝང་ལགས་ཡག་པོ་རང་མི་འདུག་ཨ། ག་འདྲས། ཁོང་གི་ཡིག་གཟུགས་ལ་སྐྱོན་འདུག་ཡིན་གྱི་མ་རེད། བླ་མའི་ཝང་ལགས་མི་ཐོག་ཁ་ཤས་བླ་མའི་ནང་། ཆུང་དུས་ནས་ཡིག་རྩིས་ལ་སྦྱངས་པ་གནང་རྗེས་ཡིག་གཟུགས་ལ་འགྲན་ཟླ་ཡོད་མ་རེད། དེ་སྐྱོན་ག་རེ་འདུག་རང་ལྟོས་དང་། བླ་མའི་ཝང་ལགས་ཀྱིས་ཚེག་ཁྱིམ་ཚང་མ་ཡར་འཐེན་གནང་ཤག་ཆོ་མེད་མ་ཤོད། ཚེག་ཁྱིམ་ཡར་མ་འཐེན་ན་ཡིག་གཟུགས་ཟེར་གྱི་རེད་པས་ཨ། ངས་ཡིག་གཟུགས་ལ་ཟེར་གྱི་མེད། ང་སྨན་པ་གཅིག་གི་ངོས་ནས་བལྟས་པ་ཡིན་ན། བླ་མའི་ཝང་ལགས་ཀྱིས་ཕྱག་བྲིས་འདི་འདྲ་བྲིས་གནང་དུས་ལུས་ལ་ཏན་ཏན་སྙུང་གཞི་ཡོད་པའི་རྟགས་རེད། སྙུང་གཞི། བླ་མའི་ཝང་ལགས་ད་ལྟ་དགུང་ལོ་དར་སྒང་རེད། ཆོས་ཐུགས་ཀྱི་ལ། གཟིམ་ཐུབ་པའི་སྒང་རེད་ཤག་起来了，起来了。ཁྱོད་རང་ཤི་འགྲོ་ཡོད་ནས་བླ་མའི་ཝང་ལགས་སྨོན་ངན་རྒྱབ་ཡག་དེ། ཁྱོད་རང་སྣང་བ་སྐྱིད་ཀྱི་རང་རེད། འདི་རང་གིས་ཤེས་མ་སོང་ང་། ངས་བལྟས་ན། བླ་མའི་ཝང་ལགས་ཁོང་དབང་པོ་ཉམས་བྱས་འབྱུང་བ་འཁྲུགས་ཤག་སྐད་ཆ་མ་སྙན་པ་ཚིག་གཅིག་བཤད་པ་ཡིན་ན། ཁོང་སྔ་ཕྱི་མ་གཏོགས་སྙུང་གཞི་ཁྱད་མཚར་ཅིག་ཕོག་བྱས་དཀའ་སྡུག་ཞེ་དྲག་མྱངས་བྱས་གྲོངས་པ། རེད། རེད། ད་ག་རེད། ཁོང་སྔོན་ལ་འབྱུང་བ་འཁྲུགས། དེ་ནས་ཁ་མིག་ཀྱོག་ཀྱོག་ཆགས། ཡན་ལག་བཞི་སྦིར་གྱི་རེད། རང་ལ་སྐད་ཆ་དྲང་པོ་བཤད་ན། ཁོང་ང་ཚོ་ལས་དྲག་གི་མི་འདུག་ཉི་མ་ཁ་ཤས་ལས་བསྡད་ཡག་ཡོད་མ་རེད། གང་བྱུང་མང་བྱུང་མ་ཤོད་ཤིག་བླ་མའི་ཝང་ལགས་སྙུང་གཞི་དེ་ལམ་སང་ལང་གི་མ་རེད། སྙུང་གཞི་དེ་ངས་བཅོས་ཐུབ་པ། ཡིན་ནའི། ཕར་སྔ་ཕྱིར་སང་ཉིན་ང་གཉིས་སྲོག་ཐོག་བཏང་ཡག་སོང་ཙང་ངས་ཕྱག་རོགས་ཞུ་ཐུབ་མ་སོང་། རང་གིས་བླ་སྨན་ཝང་ལགས་ལ་ལན་ཅིག་སྐྱེལ་རོགས། ང་ཞི་ལའི་ལགས་ཀྱིས་ཁོང་ལ་རང་ཚོད་ཟིན་ཐུབ་ན་ཨ་ཞུས་ཨ། ཏ་ཧྥུ། ལོ། འགྲུལ་པ་སྐྱོད། ལོ། ཡ། རྒྱུགས་ཤིག་ཡོང་ང་། སང་ཉིན་ཁྱེད་གཉིས་རླུང་རྟ་རྒྱུགས་ཤོག་